འཛམ་གླིང་ཡུལ་གྲུ་དུ་མའི་ནང་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་62པ་སྲུང་བརྩི་ཞུས་ཤིང་། བོད་ནང་གི་བོད་མི་ཚོར་རང་དབང་དགོས་པའི་དགོས་འདུན་ལྡན་པའི་ལས་འགུལ་སྣ་མང་སྤེལ་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་གཞོན་སྐྱེས་ཚོར་ནང་ཆོས་དང་ཚན་རིག་དང་འབྲེལ་བའི་བཀའ་སློབ་དང་ཆོས་འབྲེལ་ཉིན་གསུམ་སྩོལ་གནང་དབུ་འཛུགས་སྐབས། ནང་པ་དང་ཚན་རིག་དབར་གྱི་གཞི་མཐུན་གཙོ་བོ་ནི་ཡུལ་ལ་དཔྱད་པའི་རང་བཞིན་གྱི་ཐོག་ནས་གཏན་ལ་ཕབ་པ་དེ་ཡིན་པ་བཀའ་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་མའི་ལམ་གྱི་ཐབས་ལམ་གཞི་ལ་བཞག་པའི་ཐོག་ནས་རྒྱ་ནག་གཞུང་དང་མཉམ་དུ་གྲོས་མོལ་བྱེད་རྒྱུར་གྲ་སྒྲིག་ཡོད་པ་གསུངས་འདུག། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་དེའི་སྐབས་རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་བཞིན་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་དང་པོའི་ཚེས་28དང་ཕྱི་ལོ་2021ཕྱི་ཟླ་3པའི་ཚེས་11གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་3པའི་ཚེས་11ནས་དབུ་འཛུགས་ཀྱིས་ཉིན་གྲངས་གསུམ་རིང་སོག་ཡུལ་གྱི་གཞོན་སྐྱེས་ཁག་ཅིག་ལ་ནང་ཆོས་དང་ཚན་རིག་གི་བརྗོད་གཞིའི་ཐད་བཀའ་སློབ་དང་ཆོས་འབྲེལ་གསུང་ཆོས་སྩོལ་གནང་མཛད་པའི་ཉིན་དང་པོར། དེང་སྐབས་ནང་པའི་གཞུང་ལུགས་ནས་གསུངས་པའི་ཚན་རིག་གི་རྣམ་གཞག་སྤྱི་དང་ལྷག་པར་དུ་སེམས་ཁམས་རིག་པའི་གནད་དོན་ཁག་ལ་དེང་དུས་ཚན་རིག་པ་ཚོས་དོ་སྣང་ཆེན་པོ་བྱེད་བཞིན་པ་དང་། ནང་པ་ཚོས་སངས་རྒྱས་ཀྱི་བཀར་སློབ་གཉེར་བརྒྱབ་སྟེ་རྒྱུ་མཚན་མཐོང་བའི་སྒོ་ནས་སངས་རྒྱས་ཀྱི་ཆོས་ལ་དད་པ་མོས་གུས་བྱེད་དགོས་པ་བཀའ་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སོག་པོ་རྒྱལ་ཁབ་ཀྱི་གཞོན་སྐྱེས་དང་སེར་སྐྱ་ཕོ་མོ་ཚོར་གོང་ས་མཆོག་ནས་ནང་ཆོས་དང་ཚན་རིག་གི་སྐོར་དང་། པཎ་གྲུབ་17གྱི་གསོལ་འདེབས་དང་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་བཅས་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད། ཉི་མ་གསུམ་གྱི་རིང་གནང་གི་ཡོད་ཅིང་། ཉི་མ་དང་པོ་སྤྱི་ཟླ་3པ་གི་ཚེས་པ་11གི་ཉི་མ་ནང་ཆོས་དང་ཚན་རིག་གི་སྐོར་བཀའ་སློབ་གནང་སྐབས། ནང་པའི་གཞུང་གི་སེམས་ཁམས་རིག་པ་དང་ལྟ་གྲུབ་རིག་པ་ལ་ཚན་རིག་པ་དང་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་ལ་དོ་སྣང་ཅན་ཚོས། དམིགས་བསལ་དོ་སྣང་གསར་པ་ཟིག་གནང་གི་ཡོད་པས། ཕ་མེས་ནས་ནང་པ་ཡིན་པ་ཚོས་དམིགས་བསལ་དེ་ལ་དོ་སྣང་བྱ་དགོས་པ་གི་བཀའ་གནང་གི་འདུག། ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཅིག་སེམས་ཁམས་རིག་པའི་སྐོར་ལ་དོ་སྣང་ཡོད་མཁན་དེ་ཚོ་གྲས་དེ་ནང་པའི་ལྟ་གྲུབ་ལ་ཡང་དམིགས་བསལ་གྱི་དོ་སྣང་ཅིག་བྱེད་བསྡད་ཀྱི་འདུག་ག། ང་ཚོ་ཕ་མེས་ནས་ནཱ་ལེནྡྲ་གི་ཆོས་བརྒྱུད་འཛིན་མཁན་ཡིན་པའི་དམིགས་བསལ་དོ་སྣང་གིས་གཞོན་སྐྱེས་ཚོར། ཆོས་ཟེར་བ་དེ་རྨོངས་དད་ཡིན་མིན་བརྟག་དཔྱད་སློབ་སྦྱོང་གིས། གཞི་རྩ་དང་རྒྱུ་མཚན་མེད་པ་གི་རྨོངས་དད་རྐྱང་རྐྱང་ཡིན་ན། ང་ཚོས་ཆོས་བྱེད་དགོས་དོན་མེད་ན་ཡང་། གང་ལྟར་སངས་རྒྱས་པའི་ཆོས་ནི་རིགས་པའི་ལམ་ནས་བྱ་རྒྱུ་ཡོད་པ་ཟིག་དང་། སེམས་ཁམས་རིག་པ་དེ་ནང་བསམ་བློ་ལ་ཚུར་སྦྱར་ན་སེམས་ལ་ཞི་བདེ་དང་ལྷོད་ལ་འབབ་པ། དེ་ལ་བརྟེན་ནས་གཟུགས་པོ་བདེ་ཐང་ཡང་ཡོང་གི་ཡོད་པས། སོག་རིགས་གཞོན་སྐྱེས་ཚོས་དེ་གྲས་ལ་དོ་སྣང་གིས་དད་པ་བྱེད་པ་མིན་པར། རྒྱུ་མཚན་ལ་བསམ་བློ་བཏང་ནས་བརྟག་དཔྱད་བྱས་ན་ཏན་ཏན་ཕན་ཐོགས་ཡོང་གི་རེད་ཅེས་བཀའ་གནང་གི་འདུག་ཅིང་། ཡང་གོང་ས་མཆོག་ནས་དད་པ་གཅིག་པོ་མིན་པར་རྒྱུ་མཚན་གྱི་ཐོག་ནས་འགྲེལ་བཤད་བརྒྱབ་ཐུབ་པ་ནི། དུས་རབས་21པ་གི་ནང་པ་རེད་ཅེས་བཀའ་གནང་གི་འདུག། ད་ང་ཚོ་དུས་རབས་21པའི་ནང་པ་ལབ་དུས་འོ་ད་ཅིག་སེམས་ཁམས་རིག་པ་དང་དེ་ཡི་དེ་ཤེས་པ་བྱས་ནས། གང་ལྟར་ཨེ་ནི་སངས་རྒྱས་པའི་ཆོས་ཀྱི་ཕན་ཐོགས་འདུག་ཟེར་གྱི་འདུག་ག་ཟེར་ནས་འགྲེལ་བཤད་རྒྱག་རྒྱུ་ཡོད་བསྡད་པ་ཅིག་གིས། འགྲེལ་བཤད་རྒྱབ་ཐུབ་པ་ཅིག་གིས། འོ་ད། དེ་འདྲ་ཞིག་བྱུང་ན་དེ་དུས་རབས་21པའི་ད་ནང་པ་ངས་ཟེར་ཡ་དེ་དེ་རེད། འཛམ་བུ་གླིང་གཞན་ཡང་གོང་ས་མཆོག་ནས་དེང་དུས་ཀྱི་ཤེས་ཡོན་དང་ཚན་རིག་སློབ་སྦྱོང་བྱེད་པ་དེ། ནང་ཆོས་དང་འགལ་བ་ཁྱོན་ནས་མེད་པ་ནི་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ནཱ་ལེནྡྲ་གི་ཆོས་བརྒྱུད་ཉམས་ལེན་པ་ཚོ་གི་ཁེ་ཕན་རེད་ཅེས་བཀའ་སྩལ་སོང་། དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡ་དང་ཅིག་ཚན་རིག་སློབ་སྦྱོང་བྱེད་ཡ་དེ། ཆོས་དང་འགལ་བ་ཁྱོན་ནས་མེད་བསྡད་པ་ཅིག་ནང་པའི་ཆོས་བྱས་ན་འགལ་བ་མེད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ག། ཙང་དེ་འདྲ་ཡིན་དུས་ཆོས་ལུགས་གཞན་དག་ཚོས་ཡང་ཅིག་དཔེར་ན་འཇིག་རྟེན་བཀོད་པ་པོ་ཨ་ནི་དཀོན་མཆོག་ལ་དད་པ་བྱེད་བསྡད་ཡ་ཅིག་ལ་ཡ་ད་ཚན་རིག་རང་གི་ཡག་པོ་ཨ་ནི་སློབ་སྦྱོང་འགྲོ་དགོས་བྱུང་ན་དཔེ་ཆ་ཁག་པོ་རེད། དེ་མིན་ཡང་གོང་ས་མཆོག་གིས་སོག་པོའི་དགོན་སྡེ་ཁག་གི་ནང་ནང་པའི་སེམས་ཁམས་རིག་པ་དང་ཚད་མ་རིག་པ་གི་རྣམ་གཞག་ཁག་སློབ་ཁྲིད་ཤུགས་ཆེར་གཏོང་དགོས་པ་དང་། དེ་ཚོའི་གྲས་ཉམས་ལེན་བྱེད་མཁན་ནི་ངེས་པར་ནང་པ་བྱ་དགོས་དོན་མེད་པར། དམིགས་བསལ་ཆོས་དང་མ་འབྲེལ་བ་གི་ཡ་རབས་བཟང་སྤྱོད་ཀྱི་རིགས་ནི། སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མི་དགོས་པར། ཁ་ཐུག་སེམས་ཞི་བདེ་ཡོང་བར་ནང་པའི་གཞུང་ལས་གསུངས་པ་གི་བསླབ་བྱ་གི་རྣམ་གཞག་རྣམས་ཉམས་ལེན་བྱས་ན་འགྲིག་པ་སྟེ། ནང་ཆོས་སློབ་སྦྱོང་དང་ཉམས་ལེན་བྱེད་མཁན་གྱི་གང་ཟག་ཟིག་ཡིན་ན། ངེས་པར་དུ་ནང་པ་ལ་འགྱུར་དགོས་པ་གི་རྒྱུ་མཚན་གང་ཡང་མེད་ཅེས་བཀའ་གནང་གི་འདུག་ཅིང་། བོད་མིའི་དབུ་ཁྲིད་གོང་ས་མཆོག་ནས་སོག་པོ་རྒྱལ་ཁབ་ཀྱི་གཞོན་སྐྱེས་ཚོར་བཀའ་སློབ་ཉིན་དང་པོར། གཙོ་བོ་ནང་ཆོས་དང་ཚན་རིག་གི་ཐོག་དྲི་བར་བཀའ་ལན་གནང་ཡོད་ཅིང་། སྤྱི་ཟླ་3པའི་ཚེས་པ་12ཀྱི་ཉི་མ་པཎ་གྲུབ་17གྱི་སྐོར་འགྲེལ་བཤད་གནང་རྒྱུ་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོར་བོད་ཀྱི་ལྷོ་ཁ་གྲོང་ཁྱེར་དུ་རྒྱ་ནག་དམར་ཤོག་གཞུང་གི་བརྟན་ལྷིང་བདེ་འཇགས་སྲུང་སྐྱོབ་ཀྱི་འགན་སྒྲུབ་དམ་བཅའི་ཀུན་སློང་ཚོགས་ཆེན་དང་ཕྱིར་སྐྱོད་ཟེར་བའི་དམག་སྦྱོང་ཞིག་བྱས་འདུག་ལྷོ་ཁ་གྲོང་ཁྱེར་ནང་གསུམ་བཅུའི་དུས་དྲན་གྱི་ཉིན་མོར་གཞུང་ལམ་ཆེ་ཁག་དང་འགྲིམ་འགྲུལ་འདུ་ཁང་གཞུང་གི་ཚན་པ་སོགས་མི་སྣ་འདུ་འཛོམས་ཆེ་བའི་ས་ཆ་གཙོ་བོ་ཁག་ལ་དྲག་ཆས་སྤྲས་པའི་དམག་མིར་ཀུན་སློང་གི་ཚོགས་ཆེན་བཅས་དམིགས་བསལ་ཉེན་རྟོག་པའི་འཁྲབ་སྟོན་མོ་ཊ་དང་མེ་གསོད་མོ་ཊ། དམག་མི་དབོར་བྱེད་ཀྱི་མོ་ཊ། དྲག་ཤུགས་མཚོན་ཆ་ལྡན་པའི་སྐོར་ཞིབ་མོ་ཊ། དམིགས་བསལ་གྱི་གོ་མཚོན་སྒྲིག་སྦྱོར་བྱས་པའི་མོ་ཊ་སོགས་བསྟར་སྒྲིག་གིས་བསྐྱོད་འདུག་ཅིང་། ད་དུང་མོ་ཊའི་སྟེང་ཁྲིམས་ཀྱི་དྲ་བ་རྒྱ་ཁྱབ་ཤིན་ཏུ་ཆེ་བས་ཁྲིམས་འགལ་བྱས་ན་ཉེས་ཆད་ནས་ཐར་མི་ཐུབ་ཟེར་བའི་འཕྲེད་དར་སྦྱར་ཡོད་པས། ལྷོ་ཁའི་ནང་གི་བོད་མི་ཚོའི་སེམས་ནང་འཇིགས་སྣང་ཧ་ཅང་ཆེན་པོ་ཞིག་བཟོས་འདུག་ཕྱི་ཟླ་10པའི་ཚེས་30ཉིན་མོ་དེ་ནི་ཕྱི་ལོ་1959ལོར་བོད་ནང་བོད་མི་ཚོས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་གྱི་སྒེར་ལངས་བྱས་པའི་དུས་དྲན་ཞིག་ཡིན་པ་དང་། འདི་ལོ་ནི་ཐེངས་62པ་དེ་ཡིན་པ་རེད། བོད་མི་གནས་ཡུལ་ས་ཕྱོགས་གང་ས་ནས་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་ཞུས་ཡོད་ཅིང་། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་རྒྱ་ནག་གཞུང་ལ་བོད་ཀྱི་དཀའ་རྙོག་སེལ་རྒྱུའི་ཆབ་སྲིད་ཀྱི་འདུན་པ་ཡོད་ན། བོད་མིའི་ངོས་ནས་དབུ་མའི་ལམ་གྱི་ཐབས་ལམ་གྱི་ཐོག་ནས་རྒྱ་ནག་དང་མཉམ་དུ་གྲོས་མོལ་བྱ་རྒྱུའི་ཆོད་སེམས་ལ་འགྱུར་བ་མེད་པ་གསུངས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། སྐྱོང་བློ་བཟང་སེང་གེ་མཆོག་ནས་བོད་མི་ནང་ཁུལ་རྡོག་རྩ་གཅིག་སྒྲིལ་གྱིས་བོད་ནང་གི་བོད་མི་གི་མངོན་འདོད་ཀྱི་ཆེད་དུ་ལས་འགུལ་སྤེལ་དགོས་པ་གསུང་གི་འདུག་པ་མ་ཟད། སྲིད་སྐྱོང་གི་གསུང་འཕྲིན་དུ་རྒྱ་ནག་གཞུང་ལ་བོད་ཀྱི་དཀའ་རྙོག་སེལ་རྒྱུའི་ཆབ་སྲིད་ཀྱི་འདུན་པ་ཡོད་ན། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་ཆོད་སེམས་ལ་འགྱུར་བ་མེད་པ་འཁོད་ཡོད་གི། ནང་ཁུལ་ནས་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ལས་འགུལ་མང་སྤེལ་བྱས། གོང་ས་མཆོག་བཀའ་དགོངས་གཞིར་བཟུང་བོད་ནང་གི་བོད་མི་ཚོ་གི་མངོན་འདོད་རང་ལུས་མེར་སྲེག་བཏང་མཁན་155ནས་130འདས་གྲོངས་སུ་འགྲོ་བ་རེད། ཁོང་ཚང་མའི་འབོད་སྒྲ་ག་རེ་རེད། བོད་མི་ལ་རང་དབང་དགོས་འདུག་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་འདུག་སྟེར་བ་ད། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་དུ་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་ནས། བོད་མི་རྒྱ་ནག་གཞུང་གི་བཙོན་འོག་ཏུ་ཚུད་པ་རྣམས་ཆ་རྐྱེན་གང་ཡང་མེད་པའི་སྒོ་ནས་མགྱོགས་མྱུར་གློད་གྲོལ་གཏོང་དགོས་པ་དང་། བཙོན་ཁང་དུ་སྡུག་སྦྱོང་མནར་གཅོད་མཚམས་འཇོག་དགོས་པ། ཆབ་སྲིད་བཙོན་པ་དང་བཙོན་ཟུར་རྣམས་ཀྱི་དངོས་ཡོད་གནས་སྟངས་རྒྱ་ནག་གཞུང་གིས་གསལ་བཤད་དགོས་པ་གི་ནན་བརྗོད་གནང་གི་འདུག་ད་ལན་གྱི་བཀའ་སྤྱི་གཉིས་ཀ་གི་གསུང་འཕྲིན་འདི་ནི་སྐབས་16པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་སྐབས་15པ་གི་བཀའ་ཤག་གི་གསུང་འཕྲིན་མཐའ་མ་དེ་ཆགས་ཀྱི་ཡོད་པ་དང་། གཞན་ཡང་ཉི་མ་འདིར་བཞུགས་སྒར་གྱི་གཞུང་འབྲེལ་མིན་པ་གི་ཚོགས་པ་ལྔ་སྟེ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་གཞོན་ནུའི་ལྷན་ཚོགས། བོད་ཀྱི་བུད་མེད་ལྷན་ཚོགས་དང་བོད་ཀྱི་93ལས་འགུལ་ཚོགས་པ། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་བཅས་ནས་བཀོད་སྒྲིག་གནང་ནས། སེར་སྐྱ་མི་མང་བརྒྱ་ཕྲག་མང་བོས་རྡ་སྟེང་གཙུག་ལག་ཁང་གི་ལམ་ནས་རྡ་ཤོད་ཀྱི་བར་དུ། རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། བོད་མིའི་གསུམ་བཅུའི་དུས་དྲན་གྱི་དུས་སྐབས་དང་བསྟུན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་རྒྱ་ནག་གཞུང་གི་དཔོན་རིགས་ཚོར་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཞུ་དགོས་པ་དང་། བོད་ཀྱི་ཁོར་ཡུག་དང་བོད་མིའི་ཐུན་མོང་མ་ཡིན་པའི་སྐད་དང་རིག་གཞུང་། ཆོས་ལུགས་ཀྱི་ངོ་བོ་དང་བོད་མིའི་སྲོལ་རྒྱུན་སྲུང་སྐྱོབ་བྱ་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཕྱི་ཟླ་3པའི་ཚེས་10ཉིན་ཡིག་ཐོག་གསལ་བཤད་གནང་བ་ནང་བཀོད་ཡོད་པ་རེད། ཡང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ནེད་པྲའི་སི་ལགས་ཀྱིས་ཕྱི་ཟླ་3པའི་ཚེས་9ཉིན་གསར་འགོད་ལྷན་ཚོགས་ཤིག་གི་ཐོག་རྒྱ་ནག་གཞུང་གིས་༧གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ངོས་འཛིན་ཞུ་རྒྱུའི་བྱ་རིམ་ཐད་ཐེ་གཏོགས་བྱེད་རྒྱུ་མེད་པ་བསམ་གྱི་ཡོད། པེ་ཅིན་གཞུང་གིས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཐད་ལོ་ངོ་25འི་གོང་ཐེ་གཏོགས་བྱས་པ་དང་། ཁོང་གར་སོང་ཆ་མེད་གྱུར་བ་བཟོས་རྗེས། རྒྱ་ནག་གཞུང་གིས་ཁོང་གི་ཚབ་ཏུ་བུ་གཞན་ཞིག་ལ་པཎ་ཆེན་རིན་པོ་ཆེའི་ཡང་སྲིད་དུ་བསྐོ་གཞག་བྱས་པ་དེ་ནི་བོད་མིའི་ཆོས་དད་རང་དབང་ལ་ཆེས་རྡོག་རོལ་བཏང་བའི་གནས་ཚུལ་ཞིག་ཡིན་པ་གསུངས་འདུག་འདི་ནི་ཨ་མི་རི་ཀའི་གཞུང་གསར་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་སྐུའི་ཡང་སྲིད་ཀྱི་གནད་དོན་དང་འབྲེལ་བའི་ཐད་ཡོངས་ཁྱབ་བཀའ་མོལ་གནང་བ་ཐེངས་མ་དང་པོ་དེ་ཡིན་པ་རེད། གསུམ་བཅུའི་དུས་དྲན་གྱི་ཉིན་རྒྱ་གར་རྒྱལ་ས་ལྡི་ལི་ནང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་50ཡིས། རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུ། རྔམ་སྟོན་རྒོལ་མཆོང་གི་ལས་འགུལ་ཞིག་སྤེལ་འདུག་བོད་མི་དེ་དག་ས་གནས་ཉེན་རྟོག་སྐོར་སྲུང་བས་དོ་དམ་བྱས་ཡོད་ཀྱང་། གསུམ་བཅུའི་དུས་དྲན་ཉིན་དེ་རང་ལ་གློད་གྲོལ་བཏང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་ངོ་རྒོལ་གྱི་ས་གནས་སུ་ཡོད་སྐབས་གནས་ཚུལ་བཏང་པ་དེ་གཟིགས་རོགས་གནང་། ཧི་མ་ཅལ་དང་ཨུ་ཏར་ཁཱན་མངའ་སྡེ་གཙོས་དབུས་དང་ས་གནས་གཞོན་ནུའི་ཚོགས་མི་50ཐམ་པ་མཉམ་ཞུགས་ཀྱིས་སྔ་དྲོའི་ཆུ་ཚོད་11ཙམ་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་དུ་རྒོལ་མཆོང་གི་ལམ་ནས་བོད་མིའི་རང་དབང་སྒེར་ལངས་ཐེངས་62པ་སྲུང་བརྩི་ཞུས་ཡོད་པ་དང་། ལས་འགུལ་བ་རྣམས་རྒྱ་གར་ཉེན་རྟོག་པས་འཇུ་བཟུང་གིས་གཞུང་ཚབ་ཁང་གི་ཉེ་འཁྲིས་རྒྱ་ནག་གི་དཔོན་རིགས་ཉེན་རྟོག་ས་ཚིགས་སུ་བཀག་ཉར་བྱས་ཡོད་པ་རེད། ང་ཚོ་བདེ་སྐྱིད་གླིང་ས་གནས་གཞོན་ནུ་ཡིན། ང་ཚོ་དེ་གསུམ་བཅུ་དུས་དྲན་ལ་རྒྱ་ནག་གི་བཟུང་བྱ་ཐོག་ལ་ང་ཚོ་སྐད་འབོད་རྒྱག་ག་སླེབས་འདུག་བོད་རང་བཙན། བོད་རང་བཙན། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བསོད་ནམས་ཚེ་རིང་ལགས་ནས། ལོག་གི་བོད་མི་ཚོས་ཞུམ་མེད་སྙིང་སྟོབས་ཡོད་པའི་ཐོག་ནས་བོད་མི་རིགས་ཀྱི་ལ་རྒྱ་མ་དོར་བའི་ཐོག་ནས་ལས་འགུལ་རབ་དང་རིམ་པ་མུ་མཐུད་ནས་སྤེལ་ཡོད་རེད། ཁོང་ཚོས་དེ་འདྲའི་མུ་མཐུད་ནས་ལས་འགུལ་སྤེལ་ཡོང་དུས་ཙམ་པ་ལ་ཡང་ང་ཚོ་གི་འཐབ་རྩོད་དེ་མུ་མཐུད་ནས་གནས་དགོས་ཀྱི་རེད། མུ་མཐུད་ནས་ལས་འགུལ་སྤེལ་གྱི་རེད། དེ་རྒྱུན་ཆད་ཀྱི་མ་རེད་ཞུ་ཡ་ཡིན། གཞན་ཡང་རྩོམ་པ་པོ་དང་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་ ལྡི་ལི་ཇན་ཏར་མན་ཏར་བར་རྒྱང་ཐག་ཀི་ལོ་མི་ཊར་550་ཙམ་གྱི་གོམ་བགྲོད་ལས་འགུལ་མཇུག་སྒྲིལ་གནང་ཡོད་པ་དང་། རྒྱ་ནག་གཅིག་གི་སྲིད་བྱུས་ལ་ངོས་ལེན་མེད་ཅེས་པའི་ས་རྟགས་བསྡུ་རུབ་བྱས་པའི་ཡིག་ཆ་ཁག་རྒྱ་གར་གྱི་སྲིད་བློན་མཆོག་ལ་ཕུལ་གནང་རྒྱུ་ཡིན་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་གིས་གནས་ཚུལ་མཁོ་གཏོང་བྱེད་ཀྱི་ཡོད། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་ཚོགས་ཁང་དེ་བོད་ཀྱི་རྒྱལ་དར་ཐེངས་དང་པོར་སྒྲེང་འཛུགས་གནང་སྟེ། བོད་མིའི་གསུམ་བཅུའི་སྒེར་ལངས་ཀྱི་དུས་དྲན་ཉིན་མོར་བོད་མིར་རྒྱབ་སྐྱོར་གྱི་རྣམ་པ་བསྟན་ཡོད་པ་དང་། འདི་ནི་གྲོས་ཚོགས་ཀྱི་ལས་དོན་ཚོགས་ཆུང་གི་གཙོ་འཛིན་གྲོས་ཚོགས་གོང་མའི་འཐུས་མི་མི་ལོས་ཝི་ཐི་རི་ཆི་ལགས་ཀྱིས་ཐག་གཅོད་གནང་བ་ཞིག་ཡིན་པ་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་གནས་ཚུལ་གསལ་བཤད་གནང་འདུག། བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་སྐབས་གྲོས་ཚོགས་གོང་མའི་གཙོ་འཛིན་གཞོན་པ་དང་པོ་ཇི་རི་རུ་ཅི་ཆི་ཀ་ལགས་དང་། གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་སོགས་མཐོ་གྲས་དཔོན་རིགས་མང་པོས་ཕེབས་ཞུགས་གནང་འདུག། མང་གཙོ་དང་རང་དབང་ལྡན་པའི་རྒྱ་མི་རིགས་ཀྱི་སྤྱི་ཚོགས་ཐེ་ཝན་ནང་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོར་མར་མེ་སྨོན་ལམ་གྱི་འདུ་འཛོམས་ཤིག་སྐོང་ཚོགས་གནང་ཡོད་ཅིང་། ཐེ་ཝན་ནང་བཙན་བྱོལ་བོད་པ་དང་བོད་དོན་རྒྱབ་སྐྱོར་བ་ཚོས་དམིགས་བསལ་གྱི་ཉིན་མོ་འདིར་རྗེས་དྲན་གནང་འདུག། གནས་ཚུལ་རྒྱས་པ་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཐེ་ཝན་གྱི་རྒྱལ་ས་ཐའེ་པེ་དུ་ཡོད་པའི་རང་དབང་ཐང་ཆེན་དུ་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོར་དྲན་གསོའི་མར་མེའི་འདུ་འཛོམས་འདི་བཞིན་དགེ་འདུན་པ་ཚོའི་སྨོན་ལམ་ཞལ་འདོན་དང་བོད་ཀྱི་རྒྱལ་གླུའི་ཁྲོད་ནས་དབུ་འཛུགས་གནང་པ་དང་། དམིགས་བསལ་1959་ལོ་ནས་ད་ལྟ་བར་བོད་དང་བོད་མི་རིགས་ཀྱི་དོན་དུ་རང་སྲོག་བློས་བཏང་གནང་མཁན་ཡོངས་ལ་མྱ་ངན་ཞུས་ཤིང་། དེ་ནས་ལོ་ངོ་62་སྔོན་གྱི་རྒྱལ་ས་ལྷ་སའི་ནང་གི་གནས་ཚུལ་ཁག་དངོས་སུ་མྱོང་གནང་མྱོང་མཁན་ཀིརྟི་རིན་པོ་ཆེ་ཕྱིར་དྲན་གནང་སྟེ་ངོ་སྤྲོད་གནང་པའི་རྗེས། དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་བཀའ་ཤག་གི་གསུང་འཕྲིན་ཀློག་གནང་པ་དང་། དེ་ནས་ཐེ་ཝན་གྲོས་ཚོགས་ཀྱི་འཐུས་མི་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་ནས་བོད་མིར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་མཚོན་པའི་གསུང་བཤད་གནང་འདུག། ད་རེས་ཐེ་ཝན་ནང་སྤེལ་བའི་གསུམ་བཅུའི་དུས་དྲན་གྱི་དགོང་དྲོའི་མར་མེའི་འདུ་འཛོམས་འདི་ཐའེ་སྡོད་བོད་པའི་ཚོགས་པ་དང་ས་གནས་བོད་ཀྱི་གཞོན་ནུ་ཚོགས་པས་ཐུན་མོང་ཐོག་གོ་སྒྲིག་གནང་པ་ཞིག་རེད་འདུག། ཐེ་ཝན་གྲོས་ཚོགས་ཀྱི་འཐུས་མི་ཆིའུ་ཞན་ཀྲེ་ནས་གསུངས་པར། 然后纪念这样一个 དེ་རིང་ང་ཚོ་མཉམ་དུ་ལོ་ངོ་62་གོང་གི་གསུམ་བཅུའི་དུས་དྲན་གྱི་ལས་འགུལ་ནང་མཉམ་ཞུགས་བྱས་ཏེ་དྲན་གསོ་ཞུས་པ་དེ་ཡང་ངའི་བསམ་པར་གདུག་རྩུབ་ཀྱི་སྲིད་དབང་འདི་དང་མི་འདྲ་བའི་རྣམ་པ་གཞན་ཞིག་རེད་སྙམ་གྱི་ཡོད། དེར་བརྟེན། ངེས་པར་དུ་གནས་ཚུལ་འདི་སེམས་ལ་ངེས་པ་བྱེད་དགོས་ཞེས་གསུངས་འདུག། ཡང་ཐའེ་པེ་གྲོང་ཁྱེར་གྲོས་ཚོགས་ཀྱི་འཐུས་མི་མེའོ་པོ་ཡཱ་ནས་གསུང་བཤད་གནང་པའི་ནང་། 西藏抗暴第62周年。 འདི་ལོ་ནི་བོད་མིའི་རང་དབང་སྒེར་ལངས་བྱུང་ནས་ལོ་ངོ་62་འཁོར་བ་དང་དུས་མཚུངས། ཆིངས་ཡིག་བཞག་ནས་ཁྲག་དང་མིག་ཆུའི་ལོ་ངོ་70་འཁོར་བའི་དུས་ཚིགས་ཤིག་ཀྱང་རེད། དུས་ཡུན་རིང་པོ་འདིའི་ནང་འཛམ་གླིང་ས་ཕྱོགས་གང་སར་བོད་པ་རྒན་གཞོན་ཚང་མས་མུ་མཐུད་རང་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་། ལོ་རྒྱུས་སོགས་བརྒྱུད་འབུལ་གནང་བཞིན་ཡོད་པ་འདིར་ང་རང་ཐེ་ཝན་གྱི་མི་ཞིག་གི་ངོས་ནས་རྗེས་སུ་ཡི་རངས་ཧ་ཅང་ཆེན་པོ་ཡོང་གི་འདུག་ཅེས་གསུངས་འདུག། དེ་བཞིན་ཡང་བོད་བརྒྱུད་ནང་བསྟན་གྱི་དད་ལྡན་པ་ལི་ཧུའེ་ཀྲེན་ནས་གསུངས་པར། ལོ་ལྟར་གསུམ་བཅུའི་དུས་དྲན་གྱི་འདུ་འཛོམས་ཚང་མར་མཉམ་ཞུགས་ཞུ་བཞིན་ཡོད་པ་དང་། རྒྱུ་མཚན་ནི། བོད་ཀྱི་ནང་བསྟན་ལ་སློབ་སྦྱོང་བྱས་པ་བརྒྱུད། གཞན་ཕན་གྱི་བློ་ཞིག་གི་ཐོག་ནས་བདེ་སྐྱིད་བསྐྲུན་ཐབས་དང་། བོད་ཀྱི་དཀའ་སྡུག་མཐོང་པའི་ཐོག་ཐེ་ཝན་གྱི་དཀའ་ངལ་ཡང་ངོས་ཟིན་ཐུབ་པ་འདུག་པས། རྗེས་དྲན་འདུ་འཛོམས་འདིར་མཉམ་ཞུགས་གནང་བར་འགྲེལ་བརྗོད་གནང་བྱུང་། ཡང་འདུ་འཛོམས་འདིའི་ཐོག་བོད་དང་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་ལིན་ཤིན་ཡིན་ནས་གསུངས་པར། ཐེ་ཝན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ནས། ཁྱོན་ཚོགས་པ་34་ཡིས་གསུམ་བཅུའི་དུས་དྲན་གྱི་ལས་འགུལ་ནང་མཉམ་ཞུགས་བྱས་པ་དང་། ལྷག་པར་དུ་གཞོན་སྐྱེས་མང་པོ་ཞིག་གིས། དེ་སྔ་གསུམ་བཅུའི་དུས་དྲན་སྐོར་ལ་རྒྱུས་མངའ་མེད་པས། ད་ལོ་ནས་གསུམ་བཅུའི་དུས་དྲན་འདི་ཤེས་རྟོགས་བྱུང་པ་དང་དུས་མཚུངས། འདི་ནི་བོད་ཀྱི་གསུམ་བཅུའི་དུས་དྲན་རེད་ལ། ང་ཚོའི་གསུམ་བཅུའི་དུས་དྲན་ཡིན་པས། མ་འོངས་པར་མུ་མཐུད་མཉམ་ཞུགས་བྱ་རྒྱུ་ཡིན་པའི་འདུན་པ་བཅངས་བཞིན་ཡོད་པའི་སྐོར་ངོ་སྤྲོད་གནང་འདུག། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། བོད་མིའི་གསུམ་བཅུའི་དུས་དྲན་དང་བསྟུན། ཨ་མི་རི་ཀའི་བྱང་ཁ་ལི་ཧྥོར་ནི་ཡའི་ཁུལ་གྱི་བོད་མི་རྒན་གཞོན་22་ཙམ་ནས་གྲོང་ཁྱེར་རིཆ་མོན་དང་ཨེལ་ས་རི་ཏྲོ། བར་ཀི་ལི། ཨོག་ལན། སན་ཧྥ་རན་སིས་ཀོ་བཅས་སུ་ཉིན་གྲངས་གསུམ་རིང་བསྟུད་མར་གོམ་བགྲོད་གནང་སྟེ་བོད་དོན་དྲིལ་བསྒྲགས་གནང་འདུག། རིཆ་མོན་གྲོང་སྡེ་ལས་ཁུངས་ཀྱིས་ཕྱི་ཟླ་3་པའི་ཚེས་9་ཉིན་གྲོང་སྡེ་ལས་ཁུངས་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བ་དང་། ཡང་ཕྱི་ཟླ་3་པའི་ཚེས་10་ཉིན་བར་ཀི་ལི་གྲོང་ཁྱེར་ལས་ཁུངས་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་སྟེ་བོད་དོན་ཐད་མུ་མཐུད་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་བསྟན་ཡོད་པ་རེད། ཡང་ཨ་རིའི་ཀ་ལི་ཧྥོར་ནི་ཡ་མངའ་སྡེ་སན་ཏ་བར་བ་ར་རྫོང་གི་གྲོང་སྡེ་ལས་ཁུངས་ནང་བོད་མིའི་རང་དབང་སྒེར་ལངས་དུས་དྲན་དང་བསྟུན་བོད་མི་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད། རྫོང་གི་ལས་ཁུངས་གཙོས་རྫོང་དེའི་ནང་གི་རྒྱལ་དར་སྒྲེང་འཛུགས་དང་། ལོ་ལྟར་ཕྱི་ཟླ་3་པའི་ཚེས་10་ཉིན་འདི་ནི་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོར་ངོས་འཛིན་བྱེད་རྒྱུར་གྲོང་སྡེ་ལྷན་ཁང་གི་ཚོགས་མི་ཚང་མས་མོས་མཐུན་ཐོག་ཐག་གཅོད་བྱས་འདུག། དེ་འདྲའི་རྒྱབ་སྐྱོར་གྱི་བསྒྲགས་གཏམ་ཞིག་ཀྱང་སྤེལ་ཡོད་པ་རེད། ཁ་སང་ལ་དྭགས་ཁུལ་གསུམ་བཅུའི་དུས་དྲན་གྱི་ལས་འགུལ་སྤེལ་སྐབས། ལ་དྭགས་ནང་ཚོགས་དང་ཁ་ཆེའི་འཐུས་མི་ལ་སོགས་པ་ལ་དྭགས་ཡུལ་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དྲན་བཞིན་པའི་ཐོག་ནས་བོད་མི་ཚོར་མུ་མཐུད་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་པ་བརྗོད་འདུག། ལ་དྭགས་ཀྱི་རྒྱལ་ས་གླེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བོད་མི་ཡི་རང་དབང་གྱེན་ལངས་གསུམ་བཅུའི་དུས་དྲན་ཐེངས་62་པ་དེ་འདི་ག་ལ་དྭགས་བསོད་ནམས་གླིང་གཞིས་ཆགས་ལ་ས་གནས་ཀྱི་གཞིས་འགོ་གཙོས་པའི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་ཞིག་གིས་གླེ་སྨན་རྩིས་ཁང་ནས་འདི་ག་གླེ་རྩེད་ཐང་ཆེན་མོ་བར་དུ་ཞི་བའི་གོམ་བགྲོད་དང་ཡང་དེ་ལ་མཛད་སྒོ་ཞིག་གོ་སྒྲིག་ཞུས་འདུག། རྫོང་དཔོན་གྱི་བཀའ་རྒྱ་བཞིན་ལ་དྭགས་ས་གནས་ཕྱོགས་ལ་ས་མཚམས་ཀྱི་དཀའ་རྙོག་དང་བསྟུན་ཞི་བའི་གོམ་བགྲོད་ལས་སྐད་འབོད་འདྲ་བརྒྱབ་ཆོག་མི་འདུག། ཡང་ཏོག་དབྱིབས་ནད་ཡམས་དེ་ད་དུང་ཡང་མཐར་ཕྱིན་མེད་དུས་དེ་རིང་ཞི་བའི་གོམ་བགྲོད་ལ་འཛུལ་ཞུགས་བྱེད་མཁན་ཚང་མ་ལོ་60་མན་འདབས་རེད་འདུག། दिल से हमारे पूरे लद्दाख वासी जो है हम भी ང་རང་དེ་རིང་འདི་ལ་སླེབས་ཏེ་བོད་མི་ཚོ་ལ་རྒྱབ་སྐྱོར་སྟོན་ཆེད་སླེབས་པ་ཡིན། ཡང་ངའི་རེ་བ་ལ་བོད་མི་རྣམས་བོད་ལ་མགྱོགས་ནས་མྱུར་དུ་སླེབས་པའི་སྨོན་ལམ་ཡོད། ང་ཚོའི་འདིའི་ནང་ལ་ཡང་དམིགས་བསལ་གྱི་ད་དོ་ཁུར་བྱེད་དགོས་ཡ་དང་འགན་ཁུར་བྱེད་དགོས་ཡ་དེ་ང་ཚོའི་ནང་ནས་ཨ་ནི་གཅིག་གལ་ཆེ་ཤོས་དེ་ང་ཚོ་དེ་ཆོག་མཆན་ཞུ་དགོས་ཡོད་རེད། རྫོང་དཔོན་ནས་དེའི་རིགས་དེ་ང་ཚོའི་གི་གཞོན་ནུ་བུད་མེད་ཀྱིས་གནང་གི་ཡོད་རེད། དེ་ནང་ནས་གལ་ཆེ་ཤོས་དེ་ད་ད་ལྟ་ང་ཚོ་དེ་2022་ལོ་ལ་ཡང་ཨོ་ལིམ་པིག་འཁེལ་གྱི་ཡོད་རེད། དེ་ཡང་རྒྱ་ནག་ནང་ལ་ཡང་རྩེ་ཡ་བཀག་འགོག་ཐོག་ལ་ཡང་ང་ཚོའི་གི་འགོག་ཐབས་ཐོག་ལ་ཡང་འདི་ཞུ་གི་ཡོད། ཆོས་རིག་གཞུང་ཤེས་རིག་ཅི་ས་ཐོག་ནས་དེ་ནས་བོད་ནང་ནས་བོད་མ་འབྲེལ་བཟང་པོ་ཞིག་ཡོད་ཅེས་པའི་བཞག་སྟེ། ང་ཚོའི་ལ་དྭགས་སི་ནང་འདུག་ག་ནས་མི་ངུ་ལ་མང་ང་སེམས་སེ་དང་ཁོང་ཁྲོ་ཡོང་། ལ་དྭགས་དང་བོད་ཀྱི་འབྲེལ་བ་བརྩིས་ན་ཆོས་ནས་འདྲ་རིག་གཞུང་ཤེས་རིག་ཚང་མའི་ཐོག་ནས་འབྲེལ་བ་བཟང་པོ་ཞིག་ཡོད་པ་རེད། ད་ལྟ་བོད་ཀྱི་གནས་སྟངས་ལ་བལྟས་ན་ལ་དྭགས་པ་ཡིན་ནས་སེམས་འཚེར་དང་ཁོང་ཁྲོ་ཞིག་ཡོད་བསྡད་པ་རེད། ཡང་1959་ལོར་རྒྱ་ནག་གིས་བོད་བཙན་འཛུལ་བྱེད་དུས་རྒྱ་གར་གཞུང་གིས་རྒྱབ་སྐྱོར་སྤུན་ཟླ་ཅིག་མ་སྤྲད་ནས་ནོར་འཁྲུལ་ག་ཚོད་ཆེན་པོ་ཞིག་ཤོར་ཡོད་པ་ང་ཚོ་ཚང་མས་དེ་རིང་མཐོང་གི་ཡོད་རེད། དེ་ཙང་ང་ཚོ་ལ་དྭགས་ཡུལ་ནས་ག་ཚོད་ཀྱིས་རྒྱབ་སྐྱོར་ཞུ་དགོས་ཡོད་ན་སྟོབས་དང་མཉམ་དུ་ལ་རྒྱབ་སྐྱོར་ཡོད། གང་ཡིན་ཞེ་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་འདི་ལ་ག་ཚོད་ཀྱི་བཀའ་དྲིན་ཆེན་པོ་ཞིག་ཡིན་པ་ཚོར་དུས་ང་ཚོ་ཡི་རྒྱབ་སྐྱོར་གཙང་མ་གཙང་རྐྱང་ཡོད། ངའི་བསམ་པའི་ནང་དུ་རྒྱ་གར་རི་མཚམས་མཚམས་ཅིག་ག་ཡོད་མཁན་ནི་མི་མང་ཀུན་ནི་རང་དབང་ཡིན་གང་མ་ཧྲན་ཏེ་ཁ་ཏ་ར་ཡོད་དེ་ཡིན་ནོ། ཡིན་པ་སང་དེ་བས་ག་རུ་ ངའི་བསམ་པ་ལ་དེ་རིང་རྒྱ་གར་གྱི་ས་མཚམས་འགྲམ་དེ་ཉིད་ལ་དྭགས་ཡུལ་མི་རྣམས་ཀྱི་སྲོག་ལ་ཡང་ཉེན་ཁ་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག། དེ་ཙང་ངའི་བསམ་པ་ལ་རྒྱ་གར་གཞུང་ལ་ཡང་བོད་ཀྱི་བདེན་མཐའ་སེལ་ཡས་ལ་འགན་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག། ཡང་བོད་མི་རྣམས་སོ་སོའི་རྒྱལ་ཁབ་ལ་མགྱོགས་ནས་མྱུར་དུ་ལོག་ཐུབ་པའི་སྨོན་ལམ་ཡོད། Since I am born, I have ང་རང་ལ་དྭགས་ལ་ཆུང་དུས་སྐྱེས་པ་ནས་བཟུང་བོད་མི་མང་པོ་ཞིག་མཐོང་མྱོང་ཡོད། ཡིན་ཡང་ད་ལྟའི་ཆར་བོད་ནང་གི་གནས་སྟངས་ལ་བསམ་བློ་ཞིག་བཏང་ན་ང་ཚོ་དངོས་སུ་ག་རེ་བྱུང་གི་ཡོད་མེད་ཧ་གོ་གི་མེད་ཡང་ཡིན་ཀྱང་དུས་ནས་དུས་སུ་གནས་ཚུལ་འདྲ་མི་འདྲ་གོ་དུས་དངོས་གནས་སེམས་པ་སྐྱོ་བོ་ཞིག་རེད་བསམ་གྱི་འདུག། ངས་ཁོང་ཚོའི་དཀའ་ངལ་དེ་ཚོར་ཐུབ་ཀྱི་འདུག། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ནས་ཞུས། ཡང་ཨོ་སི་ཀྲེ་ལི་ཡ་མངའ་སྡེ་ནིའུ་སའུཐ་ཝེལ་སི་ནང་ཡོད་པའི་སིད་ནི་བོད་རིགས་མཐུན་ཚོགས་དང་ནིའུ་ཀ་སལ་བོད་རིགས་ཚོགས་པ། ཨོ་སི་ཀྲེ་ལི་ཡ་བོད་དོན་རྒྱབ་སྐྱོར་ལས་འགུལ་ཁང་བཅས་མཉམ་རུབ་ཐོག་སིད་ནི་གྲོང་ཁྱེར་ནང་ཡོད་པའི་རང་དབང་སྒེར་ལངས་དུས་དྲན་ཐེངས་62་པ་སྲུང་བརྩི་ཞུས་པའི་ཐོག་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་གདུང་འདུས་སྐྱིད་འཛོམས་ལགས་དང་། བོད་མི་དང་བོད་དོན་རྒྱབ་སྐྱོར་བ་350་སྐོར་མཉམ་ཞུགས་གནང་འདུག་ལ། དེ་བཞིན་ཡེ་ཤུའི་ཆོས་དཔོན་བིལ་ཁུ་རུས་མཆོག་དང་། བོད་དོན་ལས་འགུལ་ཁང་གི་འགན་འཛིན་ཌོག་ཊར་ཛོ་བེལ་ཧྥོར་ལགས། བོད་ཀྱི་9་13་ལས་འགུལ་ཚོགས་པའི་མགྲིན་ཚབ་པ། ཡུ་གུར་ཚོགས་པའི་ཚོགས་གཙོ་སོགས་ཀྱིས་མཉམ་ཞུགས་ཐོག་སྲུང་བརྩི་ཞུས་འདུག། སིད་ནི་གྲོང་ཁྱེར་གྱི་ལྟེ་གནས་མར་ཊིན་པི་ལེ་སི་ནས་རྒྱ་ནག་གཞུང་ཚབ་བར་ཞི་བའི་གོམ་བགྲོད་གནང་ཡོད་པ་རེད། དེ་བཞིན་ནིའུ་ཛི་ལན་དང་ཉི་ཧོང་བཅས་སུ་ཡང་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། ཡང་ཨ་མི་རི་ཀ་དང་ཡུ་རོབ་ཀྱི་ས་ཁུལ་མང་པོའི་ནང་བོད་མིའི་རང་དབང་གི་ཉིན་མོ་སྲུང་བརྩི་ཞུས་འདུག་ཅིང་། འདི་ནི་འདི་ལོ་ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་དབང་གིས་སྔར་རྒྱུན་བཞིན་མི་མང་འདུ་འཛོམས་བྱེད་པའི་ལས་འགུལ་སྤེལ་ཐུབ་མེད་ན་ཡང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དང་ཧྥི་ལ་ཌེལ་ཧྥི་ཡ། མི་ནི་སོ་ཊ། བོ་སི་ཊོན། ཤི་ཀ་གོ་སོགས་ཀྱི་ནང་ལས་འགུལ་འདྲ་མིན་སྤེལ་འདུག། ཨ་རིའི་ནང་གི་བོད་མི་མང་ཤོས་གནས་ཡུལ་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་བོད་མིའི་རང་དབང་སྒེར་ལངས་སྲུང་བརྩི་ཞུ་བའི་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཁོ་བིད་19་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ཆེད་དུ། ནམ་རྒྱུན་ལྟར་གསུམ་བཅུའི་དུས་དྲན་གྱི་གོམ་བགྲོད་བྱེད་ཡུལ་ཁག་ཅིག་ལ་འགྱུར་བ་ཕྱིན་ནས། ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ནས། རྒྱ་ནག་གཞུང་ཚབ་བར་གོམ་བགྲོད་དང་ངོ་རྒོལ་སྐད་འབོད་བྱས་གནང་སོང་། དེ་ཡང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ལྷ་དབང་དངོས་གྲུབ་ལགས་ཀྱིས། ད་ལོ་ནད་ཡམས་ཀྱི་རྐྱེན་གྱིས་སྔོན་མ་དང་མ་འདྲ་བར་གསུམ་བཅུའི་དུས་དྲན་འདི་གོ་སྒྲིག་བྱེད་དགོས་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་། དབུ་འཛུགས་གནང་ཡ་དེ། ཡང་ངོ་རྒོལ་སྐད་འབོད་ཁྲོད་མཉམ་ཞུགས་བྱེད་མཁན་དཔལ་ལྡན་ནོར་བུ་ལགས་ཀྱིས། ང་སྐྱེས་ས་དེ་བོད་ནས་རེད། ན་ཉི་མ་རྟག་པར་ཞིག་ཨ་རི་ལ་སླེབས་ནས་བྱས་ནས་གསུམ་བཅུའི་དུས་ཆེན་ཕལ་ཆེར་ཆད་མེད། ག་དུས་ན་ཡོང་ཡོང་ཡིན། ད་ང་རང་སྐྱེས་ས་དེ་ལ་མ་ཤི་བར་དུ་ལ་ཕ་ལིབ་ཡ་ཁ་ས་རྒྱལ་བ་རིན་པོ་ཆེ་ཕ་བོད་ལ་གདན་འདྲེན་ཞུ་ཡས་དང་ཨ་ནི་ང་རང་སྐྱེས་ས་དེ་ལ་ཕ་ལིབ་ན་བསམ་ནས་ཀྱི་རེ་བ་བྱས་ནས་ཉི་མ་གསུམ་བཅུའི་དུས་ཆེན་ལོ་ལྟར་རེ་མ་ཆད་པ་ཡོང་འགྲོ་བསྡད་ཡོད་ལགས། ཡང་བྱམས་པ་ནོར་བུ་ལགས་ཀྱིས། རེ་བ་ཆེ་ཤོས་ར་དེ་ག་རེ་ཡིན་ཟེར་ན། ད་ནང་བཞིན་རྒྱུན་དུ་ལ་ང་རང་ཚོ་བོད་མི་གི་ཕྱི་དུས་དཀའ་ངལ་ག་རེ་ཡིན་ན་སེམས་པ་ནང་ཉར་དགོས་ཡ་དང་དེ་ནང་ནས་ད་ལྟའི་ཆ་ལ་ད་དེ་བཤད་ཟེར་ན་མི་འདུག་དུས་དྲན་འདི་འདྲ་གི་ཆེན་པོ་འདི་འདྲ་ལ་ང་ཚོ་ཚང་མ་གི་མཉམ་རུབ་བྱས་ནས་ ད་དཔེ་ངོ་རྒོལ་མཉམ་དུ་འགྲོ་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་ངས་གལ་ཆེན་པོ་ཞུས་ང་རང་སེམས་པ་ནང་འོ་འདི་ཚོར་གི་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཆོས་ལུགས་ཆོས་འཕེལ་ཡིན། ཡང་ཁེ་ན་ཌའི་ནང་གསུམ་བཅུའི་དུས་དྲན་དང་འབྲེལ་བའི་ལས་འགུལ་སྤེལ་བའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནང་བོད་མི་ཚོས་རླངས་འཁོར་སྐོར་སྐྱོད་ཀྱི་ལམ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་62པ་དེ་བཞིན་སྲུང་བརྩི་གནང་སོང་། དེ་དོན་རླངས་འཁོར་སྐོར་སྐྱོད་དང་འབྲེལ་བའི་ཐོག་ཨོན་ཐེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་དབང་རྒྱལ་ལགས་ནས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་རྒྱུར། མོ་ཊ་108ལྷག་ཞིག་གིས་ཨ་ནི་འདུག་མཉམ་ཞུགས་གནང་བཞག་དེབ་སྐྱེལ་གནང་བཞག་ང་ཚོས་ད་ཕ་གིའི་གྲོས་ཚོགས་འཐུས་མི་ཚོ་ལ་ཡ་ཨ་ནི་ངོ་སྤྲོད་བཞག་ནང་བཞིན་གྱི་ཨ་ནི་ང་ཚོའི་རེ་བ་ལ་ཡ་ཁོ་རང་ཚོས་ང་ཚོ་དེ་ད་ལྟའི་ད་རིང་གི་ད་དེ་པྲོ་ཊེསི་ཞུ་རོགས་དེ་ལ་ཡ་ཁོ་རང་ཚོ་ཁ་པར་ཐོག་ནས་པར་བརྒྱབ་བྱས་འདི་ཊུ་ཝིཊ་བྱས་ང་ཚོའི་རེ་བ་ཆེན་པོ་ཡོད་རྒྱབ་སྐྱོར་གྱི་ཐོག་ནས། འདི་ནས་ཨ་ནི་ང་ཚོ་ཡ་ད་ལྟ་རྒྱ་མིའི་གཞུང་ཚབ་ལ་ཡ་ཨ་ནི་ང་རང་ཚོ་མོ་ཊ་100ལྷག་ཞིག་ལ་ཡ་འདུག་ཐད་ཀྱི་འཆར་གཞི་ཡོད་འཆར་གཞི་ཞུ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས་རྒྱང་སྲིང་ཞུ་གི་ཡོད། ཡུ་རོབ་ཡུལ་གྲུ་དབྱིན་ཡུལ་དང་ཧྥ་རན་སི། ནེ་དར་ལེནཌ། སྦེལ་ཇམ། ཅེཀ་སྤྱི་མཐུན་རྒྱལ་ཁབ། ཨི་ཊ་ལི་དང་འཇར་མ་ནི་སོགས་ཀྱི་ནང་ཡང་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུས་ཡོད་པ་ནས། སུའུ་ཙེར་ལན་ནང་བོད་མི་ཚོས་རྒྱ་ནག་གཞུང་ཚབ་མདུན་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ར་ཁང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་གནང་བ་ཞིག་དང་། ཡང་ཡུ་རོབ་ཀྱི་ཡུལ་གྲུ་གཞན་ཁག་གི་ནང་དུས་དྲན་སྲུང་བརྩི་ཞུས་པའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་སྒྲོལ་དཀར་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་རིམ་པས་གཟིགས་རོགས་གནང་། སུད་སི་གཞུང་ནས་ཏོག་དབྱིབས་ནད་ཡམས་19པ་འགོག་སྲུང་དམ་དྲག་བཀག་རྒྱ་མི་གྲངས་15ལྷག་མཉམ་འཛོམས་མི་ཆོག་པའི་དགོངས་དོན་གྱི་འོག་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པས་གྲོང་ཁྱེར་ཇི་ནི་ཝའི་ནང་ངོ་རྒོལ་སྐད་འབོད་དང་འགྲོ་བ་མིའི་ཐོབ་ཐང་ལས་ཁང་ལ་ཞུ་སྦྱོར་སྙན་ཞུ། ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ་དང་སུད་བོད་མཐུན་ཚོགས་ཚོགས་པས་སུད་སིའི་རྒྱལ་ས་བན་གྱི་ནང་ཡུལ་མི་ཚོར་བོད་དོན་ངོ་སྤྲོད། སུད་སིའི་བོད་ཀྱི་བུད་མེད་ཚོགས་པས་གྲོང་ཁྱེར་ཛུ་རིག་ནང་བཅའ་བཞུགས་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ངོ་རྒོལ་སྐད་འབོད་ཀྱི་ལམ་ནས་གསུམ་བཅུའི་དུས་དྲན་ཐེངས་62པ་སྲུང་བརྩི་གནང་སོང་། 62 years occupation of Tibet. མཚམས་དེར་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་བདེ་སྐྱིད་ལགས་ནས་རྒྱ་ནག་གཞུང་ཚབ་ཡན་ལག་ཁང་ལ་འབུལ་རྒྱུའི་སྙན་ཞུ་དོན་ཚན་བཞིའི་ནང་དོན་ངོ་སྤྲོད་གནང་དོན་དུ། དང་པོ་དེ་ལ་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་རྩ་མེད་བཏང་ཡ་མཚམས་འཇོག་དང་ཨ་ནི་གསར་འགོད་རང་དབང་སྤྲད་དགོས་ཡོད། གཉིས་པ་དེ་ལ་ང་ཚོའི་བོད་མི་སྒྲིག་འཛུགས་དབུ་ཁྲིད་ཚོ་མཉམ་དུ་ཨ་ནི་དབུ་མའི་ལམ་གྱི་བར་ནས་ཨ་ནི་བོད་དང་རྒྱ་མི་གཉིས་ཀྱི་དཀའ་རྙོག་དེ་ཨ་ནི་བསྐྱར་སུ་ཨ་ནི་གྲོས་མོལ་གནང་དགོས་ཡོད་ཞུས་ཡོད་རེད། རྒྱ་ནག་གཞུང་གིས་བོད་ནང་མི་ལོ་62ཀྱི་རིང་སྡིག་པ་མིག་བཙུམ་གྱི་སྲིད་བྱུས་ལག་བསྟར་གྱིས་བོད་མིའི་མགོ་གནོན་རྐྱང་ལས་བཟང་ཕྱོགས་ཀྱི་འགྱུར་བ་མེད། ནོར་འཁྲུལ་ཅན་གྱི་སྲིད་བྱུས་དེ་དག་མཚམས་འཇོག་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མས་དབུས་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་གློད་གྲོལ་དང་ཆབས་ཅིག་དངོས་ཐོག་བདེན་འཚོལ་གྱི་གནས་ཚུལ་མཁོ་སྒྲུབ་གནང་མཁན་རྒྱལ་སྤྱིའི་གསར་འགོད་པ་བོད་ནང་ཆ་རྐྱེན་མེད་པར་གཏོང་དགོས་ཅེས་སྙན་ཞུའི་ནང་བཀོད་འདུག་ལས་འགུལ་དེར་མཉམ་ཞུགས་གནང་མཁན་ཡུ་རོབ་སྤྱི་འཐུས་དབང་པོ་ལགས་ནས་བོད་མི་རྣམས་ནས་གོ་སྐབས་བཟུང་སྟེ་ལས་འགུལ་སྤེལ་དགོས་པའི་སྐུལ་མ་གནང་དོན་དུ། རྒྱ་ནག་ནས་བྱུང་བའི་ན་ཚ་དེའི་རྐྱེན་གྱིས་ད་དེའི་ཐོག་བསམ་བློ་འགྱུར་བ་ཕྱིན་པ་མ་ཚད་སྐྱོན་བཙུགས་ས་དེ་གསལ་པོ་ཞིག་ཆགས། དེ་སྔ་ཡིན་ན་བོད་ནང་དཀའ་ངལ་ཡོད་པའི་གནས་ལུགས་འགྲེལ་བཤད་བྱེད་པའི་སྐབས་ལམ་སང་དོ་སྣང་དང་ཡིད་ཆེས་བྱེད་ཀྱི་མེད། ད་ཆ་ཏོག་དབྱིབས་ནད་ཡམས་ཀྱི་ཐད་རྒྱ་ནག་གཞུང་གིས་དྲང་པོ་མ་བྱས་པ་ཡིན་ཙང་། རྒྱ་ནག་གཞུང་ལ་ཡིད་ཆེས་བྱེད་མཁན་ཉུང་དུ་འགྲོ་བའི་སྐབས་དེར་ང་ཚོས་གོ་སྐབས་བཟུང་སྟེ་ལས་འགུལ་སྤེལ་རྒྱུའི་དུས་ལ་སླེབས་འདུག་ཅེས་འགྲེལ་བརྗོད་གནང་སོང་། མཇུག་ཏུ་སུད་སིའི་མངའ་སྡེ་ཛུ་རིག་གི་བདེ་འཇགས་བློན་ཆེན་མཱ་རིའོ་ཧྥེ་དང་གྲོས་ཚོགས་ཀྱི་འཐུས་མི་སོགས་ནས་གསུམ་བཅུའི་དུས་དྲན་ཐེངས་62ལ་གདུང་སེམས་མཉམ་སྐྱེད་དང་འབྲེལ་བོད་དོན་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་འདུན་པ་བརྟན་པོ་ཡོད་ཅེས་ཕྱག་བྲིས་གནང་བ་སྒྲོག་སྦྱང་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། དེ་ཡང་སྦེལ་ཇམ་ནང་ས་གནས་བོད་རིགས་ཚོགས་པས་གཙོས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་སྣེ་ཁྲིད་ནས་སྦེལ་ཇམ་གྱི་རྒྱལ་ས་སྦ་ར་སེལ་སི་གི་རྒྱ་ནག་གི་གཞུང་ཚབ་མདུན་དུ་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་བ་མ་ཟད། སྦ་ར་སེལ་སི་ནང་རྟེན་གཞི་བྱས་པའི་ཡུ་རོབ་གྲོས་ཚོགས་ཀྱི་མདུན་ཐང་དུ་ཡང་བོད་མི་ཁག་ཅིག་མཉམ་འཛོམས་ཀྱིས་ཆུ་ཚོད་1ཙམ་རིང་ངོ་རྒོལ་སྐད་འབོད་གནང་སོང་། དེ་ནས་ཨོ་སི་ཀྲེ་ལི་ཡའི་བོད་རིགས་ཚོགས་པའི་གོ་སྒྲིག་འོག་བོད་མི་དང་བོད་དོན་རྒྱབ་སྐྱོར་བ་200ཙམ་ཞིག་གིས་རྒྱལ་ས་ཝེ་ན་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་དང་། དེ་བཞིན་ས་གནས་སཱལ་སྦག་ཞེས་པའི་ནང་བོད་མི་ཁག་ཅིག་མཉམ་འཛོམས་ཀྱིས་ངོ་རྒོལ་སྐད་འབོད་གནང་ཡོད་པ་དང་། དེ་ནས་ཧྥ་རན་སི་རྒྱལ་ས་པེ་རིས་ཡོད་པའི་ཊོ་ཀེ་ཌོ་ཞེས་པའི་ཐང་ཆེན་སྟེང་མི་མང་1000བརྒལ་བ་མཉམ་འཛོམས་ཀྱིས་བོད་ཀྱི་རྒྱལ་དར་འཁོད་པའི་སྟོད་གོས་དང་ཁ་རས་གྱོན་ནས་སྐད་འབོད་ལས་འགུལ་སྤེལ་ཡོད་པ་མ་ཟད། ཝེ་ཏི་ནམ་ནས་ཡིན་པའི་འཐུས་མི་མང་པོ་ཞིག་གིས་ལས་འགུལ་ནང་མཉམ་ཞུགས་དང་། ལས་འགུལ་དེའི་སྐབས་ཧྥ་རན་སི་ནང་གི་རྫོང་དྲུག་གི་རྫོང་དཔོན་ཆེད་ཕེབས་ཀྱིས་གསུང་བཤད་གནང་ཡོད་པ་སོགས་ཡུ་རོབ་ཁུལ་གྱི་ལས་འགུལ་གཞི་རྒྱ་ཆེ་ཤོས་ཤིག་ཆགས་འདུག་ དེ་ནས་ཡང་དབྱིན་ཡུལ་ནང་དེང་སྐབས་མི་མང་རྩ་བ་ནས་མཉམ་འཛོམས་མི་ཆོག་པའི་དམ་དྲག་ཧ་ཅང་ཆེ་བས། དབྱིན་ཡུལ་བོད་རིགས་ཚོགས་པས་དུས་དྲན་འདི་དྲ་ཐོག་ནས་སྲུང་བརྩི་ཞུས་ཡོད་པ་དང་། ཡང་བོད་རིགས་བསོད་ནམས་ཨན་ཇེ་ཚང་དང་བསྟན་འཛིན་དགའ་བ་ལགས་གཉིས་ཀྱིས་སྣེ་ཁྲིད་དེ། བོད་མི་བརྒྱད་ཀྱིས་རྒྱལ་ས་ལོན་ཌོན་ནང་གི་Royal Arsenal Woolwich ཞེས་པ་ནས་ལོན་ཌོན་ནང་གི་གལ་གནད་ཆེ་བའི་ས་ཚིགས་ལོན་ཌོན་ཟམ་ཆེན་དང་རྒྱ་གར་གྱི་གཞུང་ཚབ་ལས་ཁུངས། བྷ་ཀིང་ཧམ་རྒྱལ་ཁང་སོགས་བརྒྱུད་ནས་རྒྱ་ནག་གཞུང་ཚབ་བར་བོད་ཀྱི་རྒྱལ་དར་འཁྱེར་ནས་ཞི་བའི་གོམ་བགྲོད་གནང་སོང་། དེ་ནས་ནེ་དར་ལེན་བོད་རིགས་ཚོགས་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཐུན་མོང་གིས་རྒྱལ་ས་ཨམ་སི་ཊར་ཌམ་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་མི་གྲངས་150་ལྷག་མཉམ་འཛོམས་ཀྱིས་རྒྱ་ནག་སྲིད་གཞུང་གིས་བོད་ཐོག་འཛིན་པའི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་གནང་བ་དང་། དེ་བཞིན་ཨོ་སི་ལོ་ནང་གི་རྒྱ་ནག་གཞུང་ཚབ་ཁང་གི་ཉེ་འཁྲིས་སུ་ཡང་བོད་མི་ཁག་ཅིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་སྐད་འབོད་ལས་འགུལ་ཞིག་སྤེལ་གནང་སོང་། སུད་སི་གྲོང་ཁྱེར་ཛུ་རིག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་ཡིན། རྒྱ་གར་ལྷོ་ཕྱོགས་ཀྱི་བོད་མིའི་གཞིས་ཆགས་ཁག་དང་དེ་བཞིན་ཅེན་ནའི། སྦེང་ལོར་དང་དེ་མིན་གྱི་ས་ཁུལ་ཁག་ཏུ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་འདུག་ཅིང་། ལྷོ་ཕྱོགས་གཞིས་ཆགས་ཁག་གི་བོད་མི་ཚོས་དུས་དྲན་དང་འབྲེལ་བའི་ལས་འགུལ་སྤེལ་བའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། མིའི་རང་དབང་སྒེར་ལངས་ཀྱི་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀུ་པེ་དང་ཧོན་སུར། ཀོ་ལེ་གྷལ་བཅས་ཀྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་བཅས། ལྷན་ཚོགས་ཁག་ཐུན་མོང་གི་གོ་སྒྲིག་འོག་བོད་མི་གྲངས་200་ཡས་མས་ཙམ་ཞིག་ནས། མཱི་སུར་གྲོང་ཁྱེར་དུ་རྒྱ་ནག་གཞུང་གིས་བོད་ནང་བཙན་འཛུལ་དྲག་གནོན་ལ་ཞི་བའི་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་གནང་བ་དང་། རྒྱ་གར་གཞུང་མང་གཉིས་ནས་བོད་དོན་བདེན་རྒྱབ་གནང་བའི་སྐད་འབོད་དང་ཡིག་ཆ་གནང་བ་མ་ཟད། དེ་འབྲེལ་གྱི་ཡིག་ཆ་འགྲེམས་སྤེལ་གནང་བའི་རྗེས་མཱི་སུར་ས་གནས་རྫོང་དཔོན་བརྒྱུད། རྒྱལ་ཚོགས་ཀྱི་དྲུང་ཆེའི་མཚན་ཐོག་ལ་བོད་དོན་དང་འབྲེལ་བའི་དགོས་འདུན་དོན་ཚན་བཞི་ཅན་གྱི་ཞུ་སྙན་ཞིག་ཕུལ་གནང་ཡོད་པ་རེད། དགོས་འདུན་དོན་ཚན་དང་པོ་དེ་རྒྱ་ནག་གཞུང་ལ་ཡ་ད་དབུ་མའི་རྒྱལ་བ་རིན་པོ་ཆེ་གི་ད་ཅིག་རེད། ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་འདི་ལ་ཡ་རྒྱ་ནག་ངོས་ནས་ད་ཅིག་ངོས་ལེན་ཞུ་དགོས་འདུག་བྱས་བྱས་ནས་ང་ཚོས་འདི་གཅིག་ཡོད་རེད། གཉིས་པ་འདི་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་མཉམ་པོ་ལ་ཡ་ཞི་མོལ་བྱེད་དགོས་འདུག་བྱས་ནས་དགོས་འདུན་གཉིས་པ་འདི་ཆགས་བསྡད་ཡོད་རེད། གསུམ་པ་འདི་ལ་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་གཙོས་པའི་ཆབ་སྲིད་ཀྱི་བཙོན་པ་ཆ་ཚང་གློད་གྲོལ་བཏང་དགོས་ཡོད་ཟེར་ནས་ཡོད་རེད། བཞི་པ་འདི་ལ་ད་ལྟ་ཁོ་བོད་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བཞིན་པ་འདི་མཚམས་འཇོག་དང་ཕ་གི་ལ་ཡ་གུས་བརྩི་ཞུ་དགོས་ཡོད་ཟེར་བྱས། སྐབས་དེར་བོད་མི་ཕོ་མོ་རྒན་གཞོན་གཉིས་ལ་ལས་འགུལ་འདིའི་ནང་མཉམ་ཞུགས་གནང་དགོས་པའི་གལ་གནད་རང་བཞིན་སྐོར་འགྲེལ་བརྗོད་འདི་ལྟར་གནང་བྱུང་། ང་ཚོ་རྒྱ་གར་ལ་ཕེབས་ཡོད་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་གི་བཀའ་དྲིན་བརྟེན་ད་ལྟ་གི་སྐྱིད་པོ་ཡོད་རེད། ཡིན་ནའང་ང་ཚོ་སྐྱིད་པོ་འདུག་ཟེར་བསྡད་ཡོད་མ་རེད། ང་ཚོ་དུས་ནམ་ཡང་བོད་ལ་ཡོད་པའི་བོད་མི་ཚོ་སྡུག་པོ་མནར་གཅོད་མྱངས་བསྡད་བཞིན་པ་དེ་ལ་ང་ཚོ་གི་དེ་ལ་མཉམ་རུབ་བྱས་ནས་དངོས་གནས་གདུང་སེམས་མཉམ་སྐྱེད་ཐོག་ལ་ད་ང་ཚོ་ག་འདྲས་སྐད་འབོད་རྒྱག་དགོས་ཀྱི་འདུག་ག་རེ་ཐོག་ལ་བྱེད་དགོས་ཀྱི་འདུག་ང་ཚོ་དེ་བྱས་ཏེ་ང་ཚོའི་ལས་འགན་གཙོ་བོ་ཅིག་རེད། ད་བོད་གཞིས་བྱེས་མཉམ་འཛོམས་ཀྱི་ད་ཕོ་བྲང་པོ་ཏཱ་ལ་མདུན་དུ་ང་ཚོ་ད་བོད་ཀྱི་རྒྱལ་ཁ་ལོ་རྒྱལ་གླུ་དེ་བཏང་རྒྱུའི་རེ་བ་དེ་གས་ཡོད་ལས་ར། གཞན་ཡང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་འབྲས་སྤུངས་བློ་གསལ་གླིང་དང་སྒོ་མང་གྲྭ་ཚང་གི་མཁན་རིན་པོ་ཆེ་དབུ་བཞུགས་ཐོག་ནོར་བུ་རིར་བོད་མིའི་རང་དབང་སྒེར་ལངས་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མཱི་སུར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བལ་ཡུལ་ནང་རྒྱ་ནག་གཞུང་ལ་གནོད་པའི་ཆབ་སྲིད་ཀྱི་ལས་འགུལ་སྤེལ་རྒྱུར་བལ་ཡུལ་གཞུང་གིས་དགག་བྱ་ཆེན་པོ་བྱེད་ཀྱི་ཡོད་ཅིང་། དེར་བརྟེན་འདི་ལོ་ཡང་བལ་ཡུལ་ནང་ཡོད་པའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་62་པ་དེ་སྲུང་བརྩི་ཞུ་མ་ཐུབ་པར། ཆོས་ཕྱོགས་ཀྱི་ཐོག་ནས་རང་རང་གི་ཁྱིམ་ནས་མཆོད་འབུལ་སྨོན་ལམ་གནང་དགོས་པ། ས་གནས་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་འབོད་སྐུལ་གནང་ཡོད་པ་རེད། བལ་ཡུལ་ནང་གི་གནས་སྡོད་བོད་མི་ཚོས་གནད་དོན་འདིའི་ཐད་བློ་འགྱོད་བྱེད་བཞིན་ཡོད་པ་དང་། བལ་ཡུལ་ནང་ཕྱི་ལོ་2008་ལོར་བོད་མི་ཚོས་ཟླ་བ་དྲུག་ཙམ་རིང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཧ་ཅང་ཤུགས་ཆེ་སྤེལ་བ་དང་། ལྷག་པར་དུ་ཕྱི་ལོ་2011་དང་2013་སོ་སོར་བལ་ཡུལ་མཆོད་རྟེན་ཁུལ་དུ་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་གཏོང་ཐབས་བྱས་པ་ནས་བཟུང་། གསུམ་བཅུའི་དུས་དྲན་སོགས་བོད་མིའི་གལ་ཆེའི་ཆབ་སྲིད་ཀྱི་ཉིན་མོ་ཁག་ལ་ཉེན་རྟོག་སྐོར་སྲུང་བ་འགྲེམས་འཇོག་གིས་དམ་དྲག་བྱས་པ་དང་། ད་ལྟ་ཡང་མུ་མཐུད་དམ་དྲག་དང་བཀག་འགོག་ཤུགས་ཆེ་བྱེད་བཞིན་ཡོད་པ་རེད། མི་ལོ་62་གོང་བཙན་བྱོལ་དུ་བྱོན་པའི་བོད་མི་མི་ཐོག་རྒན་པ་མང་པོས་དུས་ད་ལྟའང་ནམ་ཞིག་བོད་དོན་བདེན་མཐའ་གསལ་ནས་བོད་ལ་ལོག་རྒྱུ་བྱུང་ན་སྙམ་པའི་རེ་སྒུག་ཆེན་པོ་བྱེད་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་གནས་ཚུལ་བཏང་གནང་བ་ཞིག་གཟིགས་རོགས་གནང་། བོད་ཁམས་རྒྱལ་ཐང་ནས་ཡིན་པའི་ད་ལྟ་ལོ་100་ལ་ཕེབས་པའི་ཕ་རྒྱལ་ཐང་བཀྲ་ཤིས་ལགས་ཞུ་བ་ཞིག་ནས་ཁོང་རང་ཉིད་གཞོན་དུས་གསུམ་བཅུའི་དུས་དྲན་སྐབས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་གི་ཡོད། ད་ཆ་གཟུགས་པོའི་གནས་སྟངས་ཀྱི་རྐྱེན་པས་ལས་འགུལ་ནང་ཆ་ཤས་ལེན་ཐུབ་ཀྱི་མི་འདུག་ཡིན་ན་ཡང་ཁོང་གི་རེ་བར་ ད་ཆ་བོད་མི་མི་རབས་གཞོན་པ་ཚོས་ཤེས་འཇོན་གཉིས་ལྡན་གྱི་ལམ་ནས་བོད་དོན་འཐབ་རྩོད་ཐོག་ཤུགས་བསྐྱོན་པ་ཡིན་ན། ཉིན་གཅིག་བོད་དོན་བདེན་མཐའ་གསལ་གྱི་རེད་བསམ་པའི་ཡིད་ཆེས་ཡོད་ཅེས་གསུང་གི་འདུག་ཡང་ཕ་ཡུལ་རྒྱལ་རྩེ་ནས་ཡིན་པའི་ད་ལྟ་ལོ་89ལ་སླེབས་པའི་ཨ་མ་མིག་དམར་སྐྱིད་པ་ལགས་ཀྱིས་དུས་རྟག་ཏུ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་བོད་དོན་བདེན་མཐའ་གསལ་ནས་བོད་ལ་ལོག་ཐུབ་པའི་རེ་བ་དང་སྨོན་ལམ་བརྒྱབ་ཀྱི་ཡོད་ཅེས་གསུང་གི་འདུག་བོད་པའི་མི་རིགས་བོད་པ་བོད་བསམ་བློ་བོད་རང་བཙན་ཐོབ་པའི་ད་བསམ་བློ་བློས་གཏོང་རྒྱལ་བ་ཡིད་བཞིན་ནོར་བུ་བཞུགས་ཡོད་རེད། ད་འདི་ང་གསོ་བ་མེད་ན་རྟག་པ་རེད་ཟེར་གཏོགས་པོ་ཡོད། ངའི་རེ་ཚོ་གོང་མོ་གཏོགས་པོ་ཡོད། ང་སེམས་པའི་ནང་ལ་ད་ནུང་པའི་སེམས་པ་སྨྲེང་སྨྲེང་སྨྲེང་ལ་ཁོ་ཁོ་ཏུ་ད་ད་ཅི་ཡང་མི་འདུག་ནུང་པ་འདི་པར་བསྡད་ནས་ལོ་རྒས་སོང་། དེ་བཞིན་བོད་ཁམས་སྡེ་དགེ་ནས་ཡིན་པ་ཕ་བཀྲ་ཤིས་ཚེ་རིང་ལགས་ད་ལྟ་ལོ་78ལ་སླེབས་ཡོད་པ་དང་། ཁོང་ལོ་13སྐབས་རྒྱ་དམར་གྱི་གདུག་རྩུབ་དང་དྲག་གནོན་འོག་ཕ་ཡུལ་བཞག་ནས་བཙན་བྱོལ་དུ་འབྱོར་ཡོད་འདུག་ཁོང་གིས་གསུང་ཡག་ལ། ད་རང་བཙན་རང་སྐྱོང་ལྗོངས་ག་རེ་རག་གི་ཡོད་ན་གང་ཅི། ཨ་ནི་དེ་རག་ཡ་ལ་ལས་སླ་པོ་འདུག་ཡོང་གི་མ་རེད་པ། ད་དེ་ལམ་སང་དེ་སྤྲད་ཆོག་ཆོག་དང་ལེན་ཆོག་ཆོག་དེ་འདྲ་ཡོད་ཡོད་ན་ད་སྔོན་མ་ནས་ང་ཚོ་རག་ཚར་འགྲོ་གི་རེད་པ། དེ་བྱས་ཙང་ད་མི་རབས་གཞུག་མ་གི་དེའི་ལས་ཀ་དེ་མུ་མཐུད་ནས་བཟོ་དགོས་འདུག་ངའི་བསམ་ཚུལ་དེ་འདྲ་འདུག་རེད་པ། དེ་བཞིན་གསུམ་བཅུའི་དུས་དྲན་ཐེངས་62པའི་ཐོག་རྒྱ་གར་བྱང་ཤར་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཀ་བློན་སྦུག་རྡོ་རྗེ་གླིང་སྒང་ཏོག་ར་ཝང་ལ་སོ་ན་དྲ་དང་ས་ལུ་ག་རའི་ཁུལ་དུ་གནས་སྡོད་བོད་མི་ཚོས་ནུབ་བྷང་གཱལ་གྱི་གྲོང་ཁྱེར་ཤི་ལི་གུ་རིའི་ནང་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་དང་མར་མེ་ཁྲོམ་སྐོར་སོགས་གནང་ནས་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཕྱི་ལོ་1959ལོ་ནས་བཟུང་རྒྱ་ནག་གཞུང་གིས་བོད་མི་ཚོར་དྲག་གནོན་བྱས་ཏེ། བོད་ས་ཡོངས་རྫོགས་རྒྱ་ནག་དམར་པོའི་གཞུང་གི་དབང་འཛིན་འོག་ཤོར་བ་དེ་ནི། བོད་དང་བོད་མི་ཚོར་ལྟ་ཅི། རྒྱ་གར་ལའང་གྱོང་གུན་ཆེན་པོ་བྱུང་ཡོད་པ། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་ཀན་ཝལ་སི་པལ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། ཕྱི་ལོ་1959ལོའི་ཕྱི་ཟླ་3པའི་ཚེས་10ཉིན་ལྷ་སར་བོད་མི་སྟོང་ཕྲག་མང་པོ་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱས་ཏེ། མཐར་རྒྱ་ནག་གཞུང་གིས་བོད་མི་ཚོར་དྲག་གནོན་ཤུགས་ཆེན་བྱས་ཏེ། བོད་ས་ཡོངས་རྫོགས་རྒྱ་ལག་ཏུ་ཤོར་བ་དེ་ནི་བོད་ཙམ་མ་ཟད་རྒྱ་གར་ལ་གྱོང་གུད་ཤུགས་ཆེན་རག་ཡོད་ལ། དེ་སྔ་འཕགས་བོད་གཉིས་བར་ཞི་བདེ་རང་བཞིན་གྱི་མཐའ་མཚམས་ཤིག་ཡོད་པ་དེར་ད་ཆ་གོད་ཆག་ཤུགས་ཆེན་འབྱུང་བཞིན་ཡོད་པ་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ཀན་ཝལ་སི་བལ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། It has been the biggest disaster because we had a peaceful northern frontier. སྐུ་ཞབས་ཀན་ཝལ་སི་བལ་ལགས་ནི་རྒྱ་གར་གཞུང་གི་ཕྱི་སྲིད་དྲུང་ཆེ་ཐེངས་24པ་གནང་མྱོང་འདུག་པ་མ་ཟད། ཕྱི་ལོ་2008ནས་2010བར་རྒྱ་གར་གྱི་རྒྱལ་སྲུང་སློབ་སྟོན་ལྷན་ཚོགས་ཀྱི་ཚོགས་མི་ཡང་གནང་མྱོང་འདུག་ཡང་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ལོ་2020ལོ་ནས་2021བར་རྒྱ་གར་གཞུང་གིས་མཐའ་མཚམས་སྲུང་སྐྱོབ་ཆེད་ཧིན་སྒོར་བྱེ་བ་20ལྷག་འགྲོ་སོང་བཏང་འདུག་ཅིང་། We would not have needed to build the kind of infrastructure that we are now required to build in totally remote areas. གལ་ཏེ་བོད་རང་བཙན་རྒྱལ་ཁབ་ཞིག་ཡིན་ན། ད་ལྟའི་ཆར་ས་མཚམས་ཀྱི་རྩོད་རྙོག་དེ་མེད་ལ། རྒྱ་གར་ངོས་ནས་རྒྱང་ཐག་རིང་བའི་ལུང་ཁོག་ས་ཁུལ་ཁག་ཏུ་འགྲོ་གྲོན་ཆེན་པོ་བཏང་ནས་འཛུགས་སྐྲུན་གྱི་ལས་གཞིའི་རིགས་སྤེལ་དགོས་དོན་གང་ཡང་མེད་པ་མ་ཟད། མཐའ་སྲུང་ཆེད་དུ་མ་དངུལ་ཤུགས་ཆེན་བཏང་བ་དེ་དག་ནི་རྒྱལ་ཁབ་ཀྱི་དཔལ་འབྱོར་ཐད་ལ་ཁེ་ཕན་གང་ཡང་མེད་པར་ང་ཚོར་གྱོང་གུད་ཡིན་ལ། འདི་ནི་ཕྱི་ལོ་1954ལོར་རྒྱ་གར་གཞུང་ནས་བོད་རང་སྐྱོང་ལྗོངས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་སུ་ངོས་འཛིན་བྱས་པ་དེ། སྐབས་དེ་དུས་ཀྱི་ང་ཚོའི་འགོ་ཁྲིད་ཚོས་མ་འོངས་རྒྱ་གར་གྱི་མདུན་ལམ་ཐད་དེ་ཙམ་གྱི་གོ་རྟོགས་མེད་པ་གསལ་པོ་མཚོན་འདུག་ཅེས་འགྲེལ་བརྗོད་གནང་བྱུང་། ཡང་ཧྥ་རན་སི་རྒྱལ་ཁབ་ནས་ཡིན་པའི་ད་ལྟ་རྒྱ་གར་ལ་གནས་བཞུགས་བོད་གནས་ཉམས་ཞིབ་པ་སྐུ་ཞབས་Claude Arpi ལགས་ཀྱིས། I think it was after His Holiness took refuge in India. ད་ཆ་རྒྱ་གར་དང་རྒྱ་ནག་གཉིས་བར་ས་མཚམས་ཀྱི་རྩོད་རྙོག་རིམ་པར་འབྱུང་བཞིན་ཡོད་པ་འདི་ནི་བོད་མིའི་རང་དབང་སྒེར་ལངས་དང་ཐད་ཀར་འབྲེལ་བ་ཆགས་ཡོད། དེ་ཡང་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་ཏེ་ཕྱི་ལོ་1959ལོ་ཡི་ཕྱི་ཟླ་3པའི་ནང་༸གོང་ས་ཏཱ་ལའི་བླ་མ་མཆོག་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་རྗེས། རྒྱ་དཀར་ནག་གཉིས་བར་ས་མཚམས་ཀྱི་བདག་དབང་དང་འབྲེལ་བའི་རྩོད་རྙོག་བྱུང་དང་འབྱུང་མུས་ཡིན་པ་མ་ཟད། རྒྱ་ནག་ཕྱོགས་ནས་ད་ལྟའི་བོད་ཀྱི་ས་མཚམས་དེ་རྒྱ་གར་ལ་ཕར་རྒོལ་བྱེད་སའི་ལག་ཆ་ཞིག་ལ་བེད་སྤྱོད་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། ཡང་རྒྱ་གར་ཧ་རི་ཡ་ན་མངའ་སྡེ་ན་ཆགས་པའི་ཨོ་པི་ཇིན་དལ་གཙུག་ལག་སློབ་ཆེན་གྱི་སློབ་དཔོན་འབུམ་རམས་པ་སུ་ཝ་ཏི་ཆ་ཝ་ལ་ལགས་ཀྱིས། So I don't think we can excise Tibet, we can take Tibet out and say India and China can have a བོད་ཀྱི་གནད་དོན་མ་གླེང་བའི་ཐོག་ནས་རྒྱ་དཀར་ནག་གཉིས་བར་ཡང་དག་པའི་འབྲེལ་བ་ཞིག་ཡོང་རྒྱུ་ཁག་པོ་ཆགས་ཡོད་དྲན་གྱི་འདུག་བོད་ནི་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་བཤད་པའི་སྐབས་ལྟེ་བ་དེ་ཆགས་ཡོད་ཅེས་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་གཙོས་པའི་བོད་མི་རྣམས་རྒྱ་གར་ལ་བཙན་བྱོལ་དུ་འབྱོར་ཡོད་ཀྱང་། འདས་པའི་ལོ་ངོ་62ཀྱི་རིང་འདིར་༸གོང་ས་ཏཱ་ལའི་བླ་མ་མཆོག་གིས་རྒྱ་གར་ནང་རླབས་ཆེན་གྱི་མཛད་འཕྲིན་བསྐྱངས་ཡོད་པ་དེ་ཚོར་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་སོང་། གཞན་ཡང་ལོ་རྒྱུས་ཐོག་ནས་བོད་རང་བཙན་རྒྱལ་ཁབ་ཡིན་པའི་དབང་གིས་ཕྱི་ལོ་1914ལོ་ཡི་སིམ་ལ་ཆིངས་ཡིག་བཞག་ནས་འཕགས་བོད་གཉིས་ཀྱི་ས་མཚམས་སུ་མེག་མོ་ཧན་ས་ཐིག་ཅེས་པ་དེ་གསར་འཛུགས་བྱས་ཡོད་པ་མ་ཟད། ཆིངས་ཡིག་དེ་ཡིས་སྐབས་དེ་དུས་རྒྱ་ནག་གིས་བོད་ཀྱི་གནས་བབ་ཁ་གསལ་ངོས་འཛིན་བྱས་པ་མཚོན་འདུག་ འོན་ཀྱང་རྒྱ་ནག་གཞུང་གིས་ད་སྐབས་ལོ་རྒྱུས་ལ་འཁྱོག་བཤད་བྱས་དང་བྱེད་མུས་ཡིན་པས། བོད་མི་ཚོས་ལོ་རྒྱུས་རང་བཞིན་ལྡན་པའི་གསུམ་བཅུ་དུས་དྲན་སྲུང་བརྩི་དང་འབྲེལ། ཁུངས་ལྡན་གྱི་བོད་ཀྱི་ལོ་རྒྱུས་ཁག་ལ་ཕྱི་བལྟས་དང་དེ་དག་དྲན་སྐུལ་བྱ་རྒྱུ་གལ་ཆེ་ཡིན་པ་བོད་གནས་ཉམས་ཞིབ་པ་Claude Arpi ལགས་ཀྱིས་འགྲེལ་བརྗོད་གནང་སོང་། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་མོར་བཞུགས།